འདི་དཔེ་མཛོད་སྒོ་བྱང་དེ་རེད། ཨ་ལེ་ལེ། དེ་རྒྱབ་ལ་བོད་ཡིག་སྒང་ལ་འདུག་དགོན་པའི་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་ལ། Mongols Tibetan History ལ། འདི་ནམ་རྒྱུན་ཡོད། དཔེ་མཛོད་ནང་ལ་བཅར་མཁན་ཁོང་ཚོ་ཡང་མཚམས་ཁ་ཤས་ཡང་མི་ཕྱི་ལོགས་ལ་བསྡད་དགའ་བོ་འདུག་རེད། ཕྱི་ལོགས་ལ་བསྡད་སོ་སོ་གློག་ཀླད་ཁ་ཤས་རེད། འདི་ག་ཞིག་བསྡད་སོང་། སྒང་ལ་འདུག་ཤག་ཤག་དེབ་ཁ་ཤས། ཡང་ཁ་ཤས་ཡང་དེ་ཁུ་སིམ་པོ་བྱས་ནས་དེབ་ཀློག་མཁན་སུ་འགྲོ་བ་དང་ཡང་དེབ་ཀློག་དགོས་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ནང་ལོགས་དེ་ད་ནི་ནང་ལོགས་མི་ཁ་ཤས་འདུག་དེབ་ཀློག་དེ་འདུག་ཟེར། ངས་ནང་ལོགས་ཤིག་འགྲོ། བོད་ཡིག་ནང་ལ་དེབ་ཀློག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། དཔེ་མཛོད་ཁང་ནི་ཤེས་ཡོན་དང་ཤེས་རིག་གོང་འཕེལ་དེ་བཞིན་མི་ཚེའི་ནང་སློབ་སྦྱོང་དང་ཞིབ་འཇུག་གི་ཐོག་ལ་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་མ་ཟད། དཔེ་མཛོད་ཁང་གི་ཡིག་ཆ་ཉར་ཚགས་ཀྱི་ཐོག་ལ་ཡང་གལ་གནད་ཆེན་པོ་ཞིག་ལྡན་གྱི་ཡོད་པ་རེད། ཐེངས་འདིའི་ང་ཚོའི་བློ་གསར་གཞོན་ནུ་གི་ལས་རིམ་དེའི་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་སྒམ་པོ་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་གི་འགན་འཛིན་ཨ་ནི་མགོན་པོ་དོན་གྲུབ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། མགོན་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མགོན་པོ་ལགས། ཁྱེད་རང་གིས་ད་ལྟ་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་དེ་ཡིན་ན་ད་ཕལ་ཆེར་བཙན་བྱོལ་ནང་ལ་ཡ་མི་སྒེར་པ་ཅིག་གིས་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་དཔེ་མཛོད་ཁང་གསར་འཛུགས་གནང་མཁན་ཕལ་ཆེར་ཐོག་མ་དེ་ཆགས་ཀྱི་ཡོད་ས་རེད། ཨ་ནི་གསར་འཛུགས་གནང་ནས་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་ལྷག་ཞིག་འགྲོ་གི་འདུག་ཨ་ནི་དྲི་བ་དང་པོ་དེ་ལ་ཡ་དཔེ་མཛོད་ཁང་དེ་ལ་ཡ་ཁྱོན་བསྡོམས་ཀྱིས་ཅིག་དེབ་ག་ཚོད་བཟོས་ན། ཨ་ནི་ནང་ལོགས་ལ་ཕྱག་ལས་གནང་མཁན་ག་ཚོད་བཟོས་ན། ཨ་ལེ་ལགས་སོ། ཨ་ནི་ཐོག་མ་དེ་ལ་ཡ་ནོར་ཝེ་རླུང་འཕྲིན་ཁང་ལ་ཡ་ད་རིང་འདི་མཇལ་རྒྱུ་བྱུང་བ་འདི་ལ་ཡ་ཨ་ནི་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ད་ང་མིང་མགོན་པོ་དོན་གྲུབ། འདི་དཔེ་མཛོད་འདིའི་མིང་ལ་ཡ་སྒམ་པོ་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་ལབ་ནས་འོ་འདུག་སེ་རེད། ད་ནི་རྩ་བའི་འདི་རྒྱབ་ལྗོངས་ཀྱི་དཔེ་མཛོད་ཁང་ཐོག་མའི་འགོ་བཙུགས་ཡ་གི་ཅིག་བརྒྱུད་རིམ་ཞིག་ཡོད་རེད་བ། ད་འདི་ཏིས་རིང་པོ་རེད་དེ། ཡིན་པ་ཡིན་ན་ཡང་འདི་ད་དངོས་སུ་སྒོ་ཕྱེ་ནས་ད་ཧ་ལམ་2023གི་ཕྱི་ཟླ་12ཚེས་9ལ་སྒོ་ཕྱེ་བ་རེད། ད་ད་ལྟ་འདུག་ལྟ་དུས་ཧ་ལམ་ལོ་གཅིག་དང་ཟླ་བ་དྲུག་ཟིན་མ་ཟིན་འགྲོ་འདུག་སེ་རེད་ཤག་ཨ་ནི་ད་ལྟའི་ཆ་ལ་དཔེ་མཛོད་ནང་ལོགས་ལ་དེབ་ཁྱོན་བསྡོམས་8000ལྷག་ཙམ་ཡོད། འོ་འདུག་སེ་རེད། ད་ལས་ཀ་བྱེད་མཁན་ལ་དམིགས་བསལ་གྱི་ལས་ཀ་བྱེད་མཁན་དམིགས་བསལ་ཁྱད་མེད། མི་གཅིག་ཨ་ལེ། ཁོ་རང་རང་གི་ལགས་སོ། ལགས། ཨ་ནི་དེ་དཔེ་མཛོད་ཁང་གི་ཅིག་ཉི་མ་གཅིག་གི་ལས་རིམ་བརྗོད་ར། ལགས། དེའི་ནང་ལ་ཡ་ཅིག་ག་འདྲའི་འདྲ་བོ་ཅིག་ཡོད་ན། ཞོགས་པ་ནས་དགོང་དག་བར་དུ་ག་འདྲའི་འདྲ་བོ་ཅིག་ཡོད་ན། ཨ་ལེ་དེ་འདུག་སེ་རེད། ད་དཔེ་མཛོད་ཁང་དེ་སྒོ་ཕྱེ་ནས་ཧ་ལམ་ད་ལོ་གཅིག་དང་ཟླ་བ་དྲུག་མ་ཟིན་ཙམ་འགྲོ་གི་ཡོད་རེད་བ། དེའི་ནང་ལོགས་ལ་ཁོ་ད་ཉེ་བའི་ཆར་ལ་ངེད་ཀྱི་ཟླ་བ་གཉིས་སྔོན་ལ་དཔེ་མཛོད་སྒོ་ཕྱེ་ཡས་ཀྱི་དུས་ཚོད་དེ་ཏིས་རྒྱུན་རིང་བཞག་རྒྱུ་བྱུང་། རྒྱུ་མཚན་གང་ཡིན་ཟེར་ན། ཁོ་དཔེ་མཛོད་ནང་ལོགས་ལ་མི་སླེབས་མཁན་དེ་ཉི་མ་ཉི་མ་ལ་མི་སླེབས་མཁན་ཁ་ས་གོ་བ་ནས་རེད། མང་པོ་བཅར་བསྡད་དུས་ན་ཨ་ནི་ངེད་ཀྱི་དཔེ་མཛོད་སྒོ་ཕྱེ་དུས་ཚོད་དེ་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ནས་སྒོ་ཕྱེ། དགོང་དག་ཆུ་ཚོད་9དང་ཕྱེད་ཀ་10པ་མཚམས་མཚམས་དེ་ལྷག་ཅིག་ལྷག་འགྲོ་གི་འདུག་འོ་འདུག་སེ་རེད། ཨ་ནི་རྒྱུན་ལྡན་ནི་ད་དཔེ་མཛོད་ནང་ལ་སླེབས་མཁན་མི་འདྲ་མིན་སྣ་ཚོགས་རེད། དེའི་ནང་ལོགས་ནས་ཤེས་ཡོན་པ་དེ་འདྲ་ཉམས་ཞིབ་བྱེད་མཁན་དེ་འདྲ་གང་ལ་གང་འཚམ་མང་པོ་ཡོང་གི་འདུག་དེའི་ནང་ལོགས་ནས་ཡང་ཅིག་ད་ཕྱི་རྒྱལ་མི་ཞུ་དགོས་ར། བྱས་ཨ་ནི་རྒྱ་གར་མི་ཨིན་ཌ་སི་ཊི་ད་མི་ཉི་མ་ཉི་མ་བཅར་མཁན་མང་པོ་འདུག་འོ་འདུག་སེ་རེད་ཤག་ད་མགོན་པོ་ལགས་སྤྱིར་བཏང་གི་ཁྱོད་རང་གིས་ཡང་ཅིག་དཔེ་མཛོད་ཁང་གསར་འཛུགས་གནང་ཡ་དེ་ཐོག་ལ་ཡ་ཁྱོད་རང་གིས་དེ་སྔོན་ལ་ཡ་དཔེ་མཛོད་ཀྱི་ཐོག་ལ་ཡ་ཆེད་ལས་ཀྱི་སློབ་སྦྱོང་གནང་བཞག་རྒྱུ་དེ་འདྲ་ཡིན་ན་ཡང་ཁྱོད་རང་གིས་ཡང་དཔེ་དེབ་ལ་དབྱིངས་རང་གིས་ཨ་ནི་གསར་འཛུགས་གནང་རྒྱུ་ཞིག་ཡིན། འདྲ་ག་འདྲ་ཞུ་བར་ད་དེ། ད་ང་རང་ནམ་རྒྱུན་མི་ཞུ་བསྡད་ཡོད། ད་དཔེ་མཛོད་ནང་ལོགས་ཡིན་པ་ཡིན་ན་རེད། སྐབས་སྐབས་དུས་དུས་ལ་མི་ལ་ཡ་ཅིག་ཐུག་ཡས་ཀྱི་གོ་སྐབས་བྱུང་བ་ཡིན་པ་ཡིན་ན། རྒྱུན་དུ་ནས་ག་རེ་ཞུ་གི་ཡོད་ལབ་ན། ང་སློབ་ཕྲུག་ཅིག་ཡིན། རེད་བ། ད་ངོ་མ་སློབ་ཕྲུག་རེད། ད་ལྟའི་ཆ་ལ་རྩ་བའི་དཔེ་མཛོད་འདྲ་བོ་ཅིག་སྒོ་ཕྱེ་ནས་ཅིག་ལས་དོན་འདྲ་བོ་ཅིག་སྤེལ་དང་སྤེལ་བཞིན་པ་རེད། དེ་ཡིན་ན་ག་དུས་ཡིན་པ་ཡིན་ན་སོ་སོའི་སློབ་ཕྲུག་ཡིན་བསམ་གྱི་འདུག་དེ་ཡིན་དུས་ན་ད་ངོ་མ་མཐོ་སློབ་ཐོག་ལ་ཡོད་སྐབས་ཐོག་ནས་རེད། འོ་ད་ཉི་མ་ཞིག་ལ་ཕལ་ཆེར་2013ཡིན་པ་ཡོད། དེ་དུས་ད་སོ་སོ་སོ་ལ་ཡ་ཅིག་ག་རེ་ཞུ་དགོས་རེད། དམ་བཅའ་ཞུ་དགོས་ར། འོ་ཨེ་འདྲ་ཞུས་ནས་ད་མ་འོངས་པ་མཐོ་སློབ་ཐོན་པ་ཡིན་པ་ཡིན་ན་མ་འོངས་པ་ཅིག་རྡ་རམ་ས་ལ་ཁུལ་ལ་ཡ་ཅིག་དཔེ་མཛོད་ཁང་ཞིག་མི་མང་རང་བཞིན་གྱི་དཔེ་མཛོད་ཁང་ཞིག་འཛུགས་ཀྱི་ཡིན་བསམ་པའི་གི་ད་སོ་སོ་དམ་བཅའ་འདྲ་བོ་དེ་2013ལོ་བཞག་ཡོད་ཁུལ་རེད། ད་དངོས་སུ་དཔེ་མཛོད་སྒོ་ཕྱེ་དེ་ད་དཔེ་མཛོད་དང་འབྲེལ་ནས་ལས་ཀ་བྱས་དེ་2020ལོ་རེད། འོ་འདུག་སེ་རེད། མགོན་པོ་ལགས། དཔེ་མཛོད་ཁང་ལ་ཡང་དམིགས་བསལ་གྱི་ཆེད་སྦྱོང་དེ་འདྲ་ང་ཡོད་མ་རེད། ད་དེབ་ཀློག་ནས་དེབ་ཀྱི་དཔེ་ཀློག་གི་ད་རིན་ཐང་ཞུ་དགོས་ར། རེད། ཨ་ནི་གལ་གནད་དེ་གལ་ཆེན་པོ་ད་སོ་སོ་གལ་ཆེན་པོ་ཞིག་མཐོང་གི་ཡོད་དུས་ད་སོ་སོ་གལ་ཆེན་པོ་མཐོང་བ་ནང་བཞིན་གྱི་ཨ་ནི་ཡང་ད་ང་རང་ཚོ་དེ་བོད་པ་གཅིག་པུ་སྤྱི་ཚོགས་ལ་ངས་རེ་བ་རྒྱག་མེད། སྤྱིར་བཏང་གི་འདི་རྡ་རམ་ས་ལ་ཁུལ་འགྲོ་ཡིན་པ་ཡིན་ན་འདི་སྤྱི་ཚོགས་འདྲ་མིན་འདྲེས་སྡོད་བྱེད་ས་གི་ས་ཁུལ་ཅིག་ཡིན་དུས་ན་ད་གཅིག་བྱས་ན་ཁྱེད་རང་གི་དོ་སྣང་བྱུང་ཡོད་སྲིད་ཀྱི་རེད། དཔེ་མཛོད་ནང་ལོགས་ནམ་རྒྱུན་ཅིག་འཆར་ཅན་གྱི་མི་མང་ཤོས་སུ་འགྲོ་བ་དེ་ཕྱི་རྒྱལ་མི་སྣ་རེད། དེ་ཤུགས་ལ་རྒྱ་གར་སུ་འགྲོ། འོ་འདུག་སེ་ཡིན་དུས་ན་འོ་འདུག་སེ་རེད། ལགས་སོ། མགོན་པོ་ལགས་ཀྱིས་ད་ལྟ་དཔེ་མཛོད་ཁང་དེ་ལོ་རྒྱུས་ཀྱི་ཐོག་ལ་ཡ་ཅིག་ལོ་རྒྱུས་གཅིག་པུ་ཐོག་ལ་ཡ་དཔེ་མཛོད་ཁང་ཞིག་བཙུགས་དང་། དེ་ཡི་རྒྱུ་མཚན་ག་རེ་ཡིན་ན། ལོ་རྒྱུས་ཁོ་ན་ལ་བཙུགས་ཡ་ཆེད་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན། ཨོ་ད་དེ་སྤྱིར་བཏང་ང་རང་ལོ་རྒྱུས་དགའ་བོ་ཡོད་ར། ས་སྟེང་གི་གོང་ལ་ཞུས་པ་ནང་བཞིན་ང་ག་དུས་ཡིན་ན་ལོ་རྒྱུས་སློབ་ཕྲུག་ཅིག་ཡིན་ལབ་ནས་ངས་དེ་ཞུ་གི་ཡོད་རེད། I'm a history student རེད་བ། དེ་ཡིན་དུས་ན་ད་ལོ་རྒྱུས་སྒང་ལ་ད་འདས་པའི་གི་ལོ་བརྒྱད་དགུ་ལྟ་བུའི་དུས་ཚོད་བཏང་བྱས་ནས་ད་བོད་ཀྱི་ལོ་རྒྱུས་ཡིན་པ་ཡིན་ན་འདྲ་འདུག་རྒྱ་གར་ལོ་རྒྱུས་ཡིན་ན་རེད། ད་ནང་བཞིན་གྱི་ད་ཅིག་འཛམ་གླིང་གི་ལོ་རྒྱུས་ཡིན་པ་ཡིན་ན་ལོ་རྒྱུས་ལ་ཡི་དེ་ལོ་རྒྱུས་ཀྱི་སློབ་ཚན་དེ་ང་དཔེ་དགའ་བོ་རེད། དེ་ཡིན་དུས་ན་ནི་ངེད་ཀྱི་སོ་སོའི་གི་དགའ་ཕྱོགས་ཞུ་ར། སོ་སོའི་གི་ཅི་ཐོས་ཡ། སོ་སོའི་གི་ཆེད་སྦྱོང་། ཆེད་སྦྱོང་གི་སྒང་ནས་ཅིག་ད་ཅིག་དཔེ་མཛོད་ཡིན་པ་ཡིན་ན་དཔེ་མཛོད་ཅིག་ཆེད་སྦྱོང་དང་འབྲེལ་བའི་གི་ད་དཔེ་མཛོད་ཁང་ཞིག་ཚུགས་ཐུབ་ན། ད་དེ་གི་མི་གཞན་ལ་ཡིན་པ་ཡིན་ན་ཡང་སོ་སོའི་ཉམས་མྱོང་ཡོད་དུས་ན། རྒྱུས་མངའ་ཡོད་དུས་ན། དེའི་སྒང་ལ་ཅིག་གོ་རྟོགས་ཡོད་དུས་ན་དེ་ཅིག་ཕན་གི་རེད་བསམ་ནས་ད་ལོ་རྒྱུས་དཔེ་མཛོད་ཁང་ཟེར་དམིགས་བསལ་གྱི་མིང་བཏགས་དགོས་ཡ་སུ་འགྲོ་དེ་རེད་འདུག་སེ་རེད། ལགས་སོ་མགོན་པོ་ལགས། ཨ་ནི་སྤྱིར་བཏང་གི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་བཤད་རྒྱུན་ལ་ཡ་བོད་པ་ཡིན་པ་ཡིན་ན་ཅིག་དཔེ་ཀློག་གི་གོམས་གཤིས་དེ་ཞན་པོ་ཡོད་རེད་ལབ་ནས་ཅིག་གསུངས་བསྡད་ཡོད་ར། ཨ་ནི་འདི་ཁྱོད་རང་གིས་དེ་ལ་གཟིགས་ཚུལ་ག་འདྲ་འདྲ་བོ་ཞིག་ཡོད་ན། ད་དེའི་སྒང་ལ་ངས་ང་རང་གིས་ག་རེ་ཞུ་དགོས་རེད། དཔེ་ཀློག་གི་བརྒྱུད་རིམ་ཁྲོད་ཀྱི་ཉམས་མྱོང་ཞིག་ཞུ་དགོས་ར། ད་སྔོན་ཆད་ང་སློབ་གྲྭ་ཡོད་དུས་ན་རེད། མཐོ་སློབ་ཡོད་དུས་ན་རེད། སོ་སོ་དཔེ་ཀློག་ལ་དགའ་བོ་རེད། ཡིན་ན་ཡང་སོ་སོ་གི་ད་ག་རེ་ཞུ་དགོས་རེད། ཉེ་འཁོར་གྱི་སློབ་གྲོགས་ཡིན་ན་འདྲ་འདུག་ཨ་ནི་མཐོ་སློབ་གཅིག་པ་ཡིན་པ་ཡིན་ན་འདྲ་འདུག་ཅིག་དེབ་མ་ཀློག་མཁན་དེ་ཚོ་ང་སྐབས་དེ་དུས་ང་དཔེ་ཚིག་པ་ཟ་གི་ཡོད་ད། དེབ་ལབ་དུས་སློབ་སྦྱོང་སློབ་སྦྱོང་ལབ་ན་ཚུར་དེབ་ཀློག་ཡ་རེད་བ་ད། ད་ཚུར་དེབ་ཀློག་ཡ་རེད། རང་སྦྱོང་བྱེད་ཡ་རེད་བ། སོ་སོ་གི་ད་མི་ག་རེ་ཞུ་དགོས་རེད། ད་མི་གཞན་དག་རྒྱུ་དམ་པ་ཟེར་ན་རེད། མི་མཁས་དབང་མི་མཁས་པ་དེ་འདྲ་གི་སྡོམ་རྒྱབ་པའི་གི་སྡོམ་རྒྱབ་ནས་ཅིག་ཡིག་ཐོག་ལ་ཕབ་བཞག་ད་དེབ་རེད་བ། དེབ་ཀློག་དགོས་དེ་སོ་སོ་གལ་ཆེན་པོ་མཐོང་བསྡད་དུས་ན་སོ་སོ་གི་གྲོགས་པོ་ནང་ཁུལ་ནང་ལ་དེབ་མ་ཀློག་མཁན་དེ་ཚོ་ང་དེ་ཙམ་ཅིག་ཡོད་ཨེ་འདྲ་སུ་འགྲོ་རེད་ང་བསམ་ཚུལ་ཡོད། ཕྱིས་སུ་རིམ་པས་ད་ག་རེ་ཞུ་དགོས་རེད། འདས་པའི་ལོ་12ནང་ལ་ངས་དེབ་དང་འབྲེལ་ནས་ད་ལས་ཀ་མང་པོ་ཞིག་བྱས་རེད། དེ་གི་བརྒྱུད་རིམ་གྱི་ཁྲོད་ལ། ད་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ཀྱི་ཤེས་རིག་གི་ཁྱབ་ཁོངས་སློབ་གྲྭ་ཡིན་ན་འདྲ་འདུག་དགོན་སྡེ་ཡིན་ན་འདྲ་འདུག་ད་ག་ནང་བཞིན་གྱི་རྒྱ་གར་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་མང་པོ་ཞིག་ལ་ཅིག་ད་འབྲེལ་འདྲིས་བྱེད་ཡོང་བའི་སྐབས་སུ་ད་ང་དེ་སེམས་ས་ང་ཞུ་བྱེད་དགོས་མེད། རྒྱུ་མཚན་གང་ཡིན་ཟེར་ན་མེད་པ་དེ་མེད་པ་རེད་དོ། ཏོག་ཙམ་ཞན་པོ་འདུག་ཅིག་དཔེ་ཀློག་གི་ཁོར་ཡུག་ཟེར་ན་རེད། ཅིག་དེབ་ཀློག་ཡ་གི་གོམས་གཤིས་དེ་ཏོག་ཙམ་ཞན་པོ་འདུག་ད་མི་ཚང་མས་ཞན་པོ་འདུག་ཞུ་གི་འདུག་གོ་བ་ཕྱིན་པ་ཡིན་ན་དགེ་རྒན་ཡིན་ན་རེད། སློབ་སྤྱི་ཡིན་པ་ཡིན་ན་རེད། ཅིག་ད་ཤེས་ཡོན་པ་ཉམས་ཞིབ་པ་མཁས་དབང་སུ་འདྲ་ཞིག་ཡིན་པ་ཡིན་ན་ད་ང་ཚོ་བོད་པའི་སྤྱི་ཚོགས་ལ་ཡ་དེབ་ཀློག་གོམས་གཤིས་དེ་ཡོད་མ་རེད་ཅིག་དེ་ཞུ་གི་འདུག་ངོ་མ་ཡིན་ན་ངས་དེ་ཞུ་བསྡད་རེད། དེང་སང་ང་དེ་ཞུ་གི་མེད། དེང་སང་ངས་ག་རེ་ཞུ་གི་ལབ་ན་དེ་ལས་དེ་ལྡོག་ཙམ་བྱས་ནས་ཡོད། བོད་པ་སྤྱི་ཚོགས་ལ་དེབ་ཀློག་ཡའི་གོམས་གཤིས་ཧ་ལས་ཡག་པོ་འདུག་ཞུ་གི་ཡོད། ཧ་ལས་ཡག་པོ་འདུག་ཞུ་གི་ཡོད། དེ་ཡོད་ལ་བརྟེན་བྱས་ནས་ངེད་ཀྱིས་ད་འདི་ཁོར་ཡུག་ཅིག་བསྐྲུན་ཡོད། དེ་ངས་ཞུ་གི་ཡོད། དེ་ད་ག་སེ་ངེད་ཀྱིས་ཡང་ག་རེ་ཞུ་གི་རེད། ཅིག་ད་ག་ཞུ་རྒྱུ་དེ་འདྲ་མེད། ང་རང་ཡང་ཉམས་མྱོང་ཅིག་དེ་ག་རེ་ཉམས་མྱོང་སུ་འགྲོ་གི་ཡོད། ད་དཔེར་ན་ང་རང་དེབ་ཀློག་ཡ་དགའ་པོ་རེད། ངེད་ཀྱི་དེང་སང་ངེད་ཀྱི་ཉིན་ཅིག་འབྲེལ་འདྲིས་བྱེད་ས་དང་ངེད་ཀྱི་རྒྱུན་དུ་འཚོ་བའི་ཁྲོད་ལ་ཡ་ཨ་ནི་ཅིག་ཐུག་བསྡད་པ་ མང་ཆེ་ཤོས་དཔེ་ཀློག་ལ་དགའ་བོ་རེད། ང་ནང་བཞིན་གཅིག་པ་རེད། དེབ་ལ་དགའ་བོ། དེབ་ཉོ་ཡ། དེབ་སྐོར་ལ་ཅིག་ཕར་ཚུར་བགྲོ་གླེང་བྱེད་ཡ། དེབ་གསར་པ་ཡིན་ན་འདྲ་འདུག་དེབ་རྙིང་པ་ཡིན་པ་འདྲ་འདུག་ལྷག་པར་དུ་ང་ཚོ་ཅིག་བོད་དོན་དང་འབྲེལ་བའི་གི་ཡོད། ཅིག་ཆབ་སྲིད་ལོ་རྒྱུས་ཀྱི་དེབ་སྒང་ལ་ཅིག་ག་དུས་སུ་གསར་པ་ཐོན་པ་ཡིན་ན། བོད་པ་བྲིས་ན་རེད། ཕྱི་རྒྱལ་མིས་བྲིས་ན། རྒྱ་གར་མིས་བྲིས་པ་ཡིན་པ་ཡིན་ན་རེད། ཅིག་གསར་པ་སླེབས་ན་ལམ་མ་ཅིག་དེབ་དེ་མ་སླེབས་སྔོན་ནས་དེའི་སྐོར་ལ་ཅིག་བསམ་ཚུལ་ཕར་ཚུར་བགྲོ་གླེང་བྱེད་ཡ། དེ་ཡིན་དུས་ན་ཅིག་འགྲིག་ཤག་བསམ་གྱི་འདུག་ད་ཡིན་པ་ཡིན་ན། སྤྱི་ཡོངས་ཀྱི་ང་ཚོ་གི་དེབ་ཀློག་ཡ་གི་གོམས་གཤིས་དེ་ང་ཚོ་གི་དངོས་གནས་ཅིག་ག་རེ་ཞུ་དགོས་རེད་ད། Reading habit དེ་ང་ཚོ་གི་ཅིག་ construct, reconstruct མང་པོ་ཅིག་ང་ཚོ་འདི་བྱེད་དགོས་ཡ་དེ་ངས་ནན་ཁ་ཞིག་མཐོང་གི་འདུག་ལྷག་པར་དུ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་དེབ་དེ་འདྲ་ལྟ་ཀློག་བྱེད་ཡ་དེའི་སྒང་ལ་ཅིག་རྒྱུན་དུ་ནས་ཅིག་ཕར་ཚུར་ཡོད། དེབ་སྐོར་ལ་ཅིག་དཔྱད་གླེང་ཟེར་ན་རེད། བགྲོ་གླེང་བྱེད་ཡ་དེ་ངས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་དཔེ་མཛོད་འདི་བརྒྱུད་ནས་ཏན་ཏན་མང་པོ་ཤུགས་བརྒྱབ་ནས་ཅིག་ཀློག་པ་པོ་མང་པོ་ཞིག་གསོ་སྐྱོང་བྱེད་ཡ་དེ་ངེད་ཀྱི་ཡང་འཆར་གཞི་ཅིག་རེད་ད། ལགས་སོ། མགོན་པོ་ལགས། དེ་ད་ལྟ་ད་མགོན་པོ་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་འདི་ཡིན་ན་རྡ་རམ་ས་ལ་ལ་ཆགས་བསྡད་ཡོད་རེད། དེ་ནང་ལ་མི་འབོར་མང་ཤོས་འདི་རྒྱ་གར་དང་བོད་པ་ཆགས་བསྡད་ཡོད་རེད། ད་ཁྱོད་ད་ལྟ་དཔེ་མཛོད་ཁང་འདི་ནང་ལོགས་ལ་ཡ་ད་དཔེ་ཀློག་བྱེད་མཁན་མང་ཤོས་མི་རིགས་ག་འདྲས་ནས་སླེབས་ཡོད་ན། བོད་པ་ཡིན་ན་ཡང་མིན་ན་ཡང་ཕྱི་རྒྱལ་གྱི་ཡུལ་མི་དེ་འདྲ་ཡིན་ན་ནི་ཡང་དེ་ཁྱོད་ར་མཐོང་ཚུལ་འདྲ་བོ་ག་འདྲ་བྱུང་སོང་དེ། ལའང་རེད། ད་ད་ལྟའི་ཆ་ལ་ད་ག་རེ་ཞུ་དགོས་རེད། ད་ཡག་ག་ཅིག་ལ་ཉི་མ་ཉི་མ་མི་ཁོང་ཆ་སྙོམས་ཀྱི་ད་མི་30 40 50ཙམ་སླེབས་བསྡད་པ་རེད། དེའི་ནང་ལ་མང་ཤོས་ཕྱི་རྒྱལ་མི་སྣ་རེད་ཤག་ཨ་ནི་རྒྱ་གར་རེད། དེ་ནི་བོད་པ་ལ་ཡོད་རེད། བོད་པ་ཡོད་རེད། ཅིག་མཐོ་སློབ་ཐོན་འདུག་ལ་ཉམས་ཞིབ་བྱེད་བསྡད་མཁན་དེ་འདྲ། ད་མང་ཆེ་ཤོས་ཀྱིས་འདི་ཁོང་ཚོ་ལས་ཀ་བྱེད་ས་ཁ་ཤས་དེབ་འཚོལ་ག་སླེབས་མཁན་དེ་འདྲ་མང་པོ་འདུག་དགའ་ཡོད་པ་ཅིག་ལ་འབུམ་རམས་པའི་སློབ་ཕྲུག་དེ་འདྲ་མང་པོ་ཐུག་ཡའི་གོ་སྐབས་བྱུང་། འདི་ནང་ལ་སླེབས་ནས་ཕྱི་རྒྱལ་རེད། རྒྱ་གར་རེད། བོད་པ་ཡིན་པ་ཡིན་ན་ཅིག་ PhD student དེ་འདྲ་མང་པོ་ཞིག་ང་འདས་པའི་ལོ་གཅིག་དང་ཟླ་བ་6ནང་ལ་མང་པོ་ཞིག་ཐུག་རྒྱུ་བྱུང་། དེ་འདུག་སེ་རེད། ལགས་སོ། མགོན་པོ་ལགས། དེ་མཉམ་དུ་ལ་ཡ་ད་དཔེ་མཛོད་ཁང་ནང་ལ་ཡ་དཔེ་ཀློག་བྱས་ལས་གཞན་པའི་ཅིག་ཡང་ལས་འགུལ་འདྲ་བོ་དང་བྱེད་སྒོ་དེ་འདྲ་ག་འདྲ་ཡོད་ན་ཡང་། རྩ་བའི་འདི་དཔེ་མཛོད་རེད། མགོན་པོའི་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་ལ་ནི་ཧ་ལམ་ལོ་5ཙམ་འགྲོ་གི་འདུག་དངོས་སུ་དེ་ལས་ཀ་གི་འགོ་ཚུགས་ནས། ད་སྒོ་ཕྱེ་ནས་ད་ལོ་གཅིག་དང་ཟླ་བ་6མ་ཟིན་ཙམ་རེད། དེ་ཡིན་དུས་ན་འདི་ནང་ལོགས་ལ་རིམ་པས་རིམ་པས་ཁོ་ཅིག་ཡར་རྒྱས་སུ་འགྲོ། ད་ཅིག་དཔེ་མཛོད་ཁང་དེ་དང་ཅིག་སྤྱི་བཏང་གི་ཅིག་ཁང་པ་ཞིག་ནང་ལོགས་ལ་དེབ་བསྒྲིགས་བཞག་པ་དེ་འདྲ་མ་ཡིན་པ་བྱས། ཨ་ནི་ཁོ་རྒྱུན་དུ་ནས་དཔེ་མཛོད་དང་འབྲེལ་ནས་ད་ཉིན་རེ་ཉིན་རེ་ད་ཀློག་པ་པོ་མང་པོ་ཡོང་གི་ཡོད་རེད། ཁོང་ཚོ་ལ་འགྲེལ་བཤད་ཡིན་ན་རེད། ངོ་སྤྲོད་ཡིན་ན་རེད། ཨ་ནི་ཕར་ཚུར་གོ་བསྡུར་བྱས་ཡིན་པ་ཡིན་ན་རེད། ལྷག་པར་དུ་བདུན་ཕྲག་གཅིག་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། Book club། དེབ་སྐོར་ལ་ཅིག་ནམ་རྒྱུན་ཅིག་ཀློག་པ་པོ་དེ་འདྲ་མང་པོ་ཅིག་ཕར་ཚུར་འཛོམས་བྱས་ནས་ཡོད། ཅིག་བྱེ་བྲག་བྱེ་བྲག་ཡིན་ན་འདྲ་འདུག་ལྷག་པར་དུ་སྤྱིའི་ཆ་ནས་ཡིན་པ་ཡིན་ན། བརྗོད་གཞི་བྱེ་བྲག་ཡིན་ན། བརྗོད་གཞི་རྒྱ་ཆེན་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཅིག་ཕར་ཚུར་གོ་བསྡུར་གནང་ས་གི་ད་ book clubs འདྲ་བོ་དེ་བདུན་ཕྲག་གཅིག་ནང་ལ་གཅིག་གཅིག་བྱས། ཨ་ནི་གཟའ་ཉི་མ་སུ་འགྲོ་བདུན་ཕྲག་གཅིག་ནང་ལ་གཟའ་ཉི་མ་དེ་ངེད་ཀྱི་ད་མ་འོངས་པ་ཅིག་བོད་དོན་དང་འབྲེལ་བའི་གི་ཨ་ནི་གློག་བརྙན་བལྟས་ཡིན་པ་ཡིན་ན་འདྲ་འདུག་ཨ་ནི་བོད་དོན་དང་འབྲེལ་བའི་སྒང་ལ་ཉམས་ཞིབ་བྱེད་མཁན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ད་དཔེ་མཛོད་འདིའི་ནང་ལོགས་ལ་གཏམ་བཤད། ཨ་ནི་ཟབ་སྦྱོང་ཨེ་འདྲ་སྤྲད་ཡས་ཀྱི་ཁོར་ཡུག་ཅིག་བསྐྲུན་ཡས་ཀྱི་འཆར་གཞི་དེ་ངོ་མ་ནས་ཡོད་རེད། ཨ་ནི་ཟླ་བ་རེ་རེའི་ནང་ལོགས་ལ་ཁོ་ག་རེ་ཞུ་དགོས་རེད། ཅིག་གཏམ་བཤད་ལྷག་ཙམ་རྒྱ་ཆེ་ཙམ་ད་ཅིག་ཉམས་ཞིབ་པ་ཡིན་པ་ཡིན་ན་འདྲ་འདུག་ཅིག་ཡང་ཤེས་ཡོན་པ་དེ་འདྲ་ལྔ་དྲུག་དེ་འདྲ་འཛོམས་བྱས་ནས་ཅིག་བོད་དོན་སྒང་ལ་ཡིན་པ་ཡིན་ན་འདྲ་འདུག་དེ་ཡང་ཅིག་གཙོ་བོ་ཤེས་ཡོན་དང་འབྲེལ་བྱས་ནས་ཨ་ནི་ཅིག་ཕར་ཚུར་ panel debate སུ་འགྲོ་ཡོད། ད་ཅིག་དཔྱད་གླེང་རྣམ་པ་སུ་འགྲོ་དེ་འདྲ་ཚོགས་ཡ། ནས་ཟླ་བ་དྲུག་དྲུག་ནང་ལོགས་ལ་ཟབ་སྦྱོང་ཞིག་སྤྲད་དགོས་མེད་འགྲོ་ངས་དེ་དྲན་བསྡད་ཡོད། ད་དཔེ་མཛོད་མིང་ཐོག་ནས་ཡོད། བོད་ཀྱི་ག་རེ་ཞུ་དགོས་རེད། བོད་ཀྱི་དཔལ་ཡོན། བོད་ཀྱི་ལོ་རྒྱུས། བོད་ཀྱི་རིག་གཞུང་། ཨ་ནི་བོད་ཀྱི་ལོ་རྒྱུས་སྒང་ལ་ཅིག་ཞིབ་འཇུག་བྱེད་སྟངས་ཀྱི་སྐོར་ལ་ཅིག་ཟླ་བ་དྲུག་རེ་དྲུག་རེ་མཚམས་ཐོག་ལ་ཟབ་སྦྱོང་སྤྲད་ཡ་གི་འཆར་གཞི་འདུག་སེ་ཡོད། འོ་འདུག་སེ་ཡིན། ལགས་སོ། དེ་སྔོན་ལ་ཡ་ལོ་10སྔོན་ལ་ཡ་མགོན་པོ་ལགས་ཀྱིས་ད་ལྟ་སྐུ་མདུན་གྱི་ཕྱག་དེབ་ད་ཆ་ཚང་ཅིག་བསྡུ་རུབ་གནང་བྱས་ཨ་ནི་དཔེ་དེབ་སྐོར་སྐྱོད་ཅིག་གནང་ཡོད་ར། ལགས། དེའི་ཐོག་ལ་ཡ་ཅིག་མདོར་བསྡུས་ཤིག་གསུང་རོགས་བྱེད་དང་། ཨོ་དེ་ངའི་འདི་རེད། ཕལ་ཆེར་ང་ད་ས་རཱ་མཐོ་སློབ་ནས་2010་ལོ་ང་ཐོན་རེད། 2013་མ་རེད། 2011་དུ་བ་ཅིག་ལ་ཡིན་དྲན་སོང་། ཨ་ནི་གོང་ས་མཆོག་གི་དེབ་ཀློག་ཡས་ཀྱི་ཅིག་ལྷག་དམིགས་བསལ་གྱི་གོང་ས་མཆོག་གི་དེབ་ཀློག་ཡས་ཀྱི་ཅིག་བསམ་བློ་འདྲ་བོ་ཅིག་སླེབས། དེ་ནས་དེབ་ཅིག་ཀློག་དེ་ནས་ཀློག་གི་ཀློག་གི་ཀློག་གི་ཅིག་ནི་དཀྱིལ་མ་དུ་བ་ཅིག་ལ་ག་རེ་དྲན་སོང་ཞུ་བ་ཡིན་པ་ཡིན་ན། ཨོ་ད་དེ་གོང་ས་མཆོག་གི་དེབ་ག་ཚོད་ཙམ་ཡོད་མེད། ག་ཚོད་ཙམ་ཡོད་ན་བསམ་བསམ་འདྲ་བོ་སོ་སོ་དྲི་བ་ཅིག་སླེབས་རེད་བ། དྲི་བ་དེ་སླེབས་ནས་ཨ་ནི་དངོས་སུ་ཕར་ག་ས་གོ་བ་ལ་ཅིག་འབྲེལ་བ་འདྲ་བོ་བྱས་བྱས་ཨ་ནི་ཅིག་འདི་བྱེད་དུས་ན་དེབ་190་ཙམ་ཙམ་ལོ་གཅིག་ནང་ལོགས་ལ། ཕལ་ཆེར་2010་གི་ལོ་མཇུག་དུ་བ་ཅིག་ལ་དེབ་190་ཙམ་ཙམ་ངེད་ཀྱིས་བསྡུ་རུབ་བྱས་རེད། ད་དེ་ཡིན་དུས་ན་འདི་ནི་ཀློག་རེད། ད་དེབ་ཀློག་ཀློག་ཀློག་དེབ་ཀློག་པའི་གི་ད་ཁྲོད་ནས་ད་བསམ་བློ་ག་རེ་བསམ་བློ་འགྱུར་བ་ག་རེ་འཁོར་སོང་ཞུ་བ་ཡིན་པ་ན། ཨོ་ད་དེ་ལས་སླ་པོ་མི་འདུག་སྐུ་མདུན་གྱི་གསུང་ཨེ་འདྲ་མང་པོ་ཡོད་པ་དེ་གཞི་རིམ་མི་མང་ལྷག་པར་དུ་སློབ་གྲྭ་ཁག་རེད་བ། ཤེས་རིག་གི་ཁྱབ་ཁོངས་ལ་ངོ་སྤྲོད་ཅིག་བྱེད་ཐུབ་ན། ངོ་སྤྲོད་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་བྱས་ནས་གོང་ས་མཆོག་གི་གསུང་རྩོམ་འགྲེམས་སྟོན། དེ་ཡང་འགྲེམས་སྟོན་ཚར་དང་པོ་དེ་2012་ཀྱི་ཕྱི་ཟླ་12་ཀྱི་ཚེས་11་གི་དགོང་དག་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀ་ལ་ངེད་ཀྱི་འབྲས་སྤུངས་ཀྱི་བླ་སྤྱི། འབྲས་སྤུངས་བླ་སྤྱི་གི་འདུ་ཁང་། ད་སྐབས་དེ་དུས་འདུ་ཁང་ཟེར་བ་ཅིག་བརྒྱབ་བསྡད་ཤག་འདུ་ཁང་ཟེར་བ་ནང་ལ་འགྲེམས་སྟོན་བྱས་ནས་ད་ཧ་ལམ་2022་བར་དུ། ཤེས་རིག་ཁྱབ་ཁོངས་ཟེར་ན་རེད། ད་སྤྱི་ཚོགས་ནང་ལ་འགྲེམས་སྟོན་ཚར་185་ཙམ་ཕྱིན་རེད། དེའི་ནང་ལོགས་ལ་ནི་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་མང་པོ་ཞིག་འདུས་དགོས་རེད། འོ་འདུག་སེ་རེད། དེ་གོང་ས་མཆོག་གི་གསུང་རྩོམ་འགྲེམས་སྟོན་ལ་ནི་ད་འདས་པའི་གི་སོ་སོའི་གི་ལས་དོན་ཅིག་རེད། ཆེན་པོ་ད་དཔེར་ན་ཆ་བཞག་ན་ད་ལྟ་དེ་སྔོན་ལ་ཡ་ལོ་10་སྔོན་ལ་ཡ་སྐུ་མདུན་གྱི་གསུང་འབུམ་འགྲེམས་སྟོན་སྐོར་སྐྱོད་ཅིག་འགྲོ་ཡོད་རེད། དེ་བཞིན་ད་ལྟ་དཔེ་མཛོད་ཁང་གསར་འཛུགས་གནང་ཡོད་རེད། དེའི་བརྒྱུད་རིམ་ཁྲོད་ལ་ཡང་ཁྱོད་རང་གིས་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཡོད་ཀྱི་རེད། དཀའ་ངལ་ག་འདྲས་འཕྲད་ཡོད་མེད་དང་ཨ་ནི་ཅིག་དེ་ལ་གདོང་ལེན་གནང་ཕྱོགས་ག་འདྲས་འདྲ་བོ་བྱས་ཡོད་མེད་དེ་སྐོར་ལ་ཅིག་གསུང་རོགས་གནང་། ལགས་རེད། ག་རེ་ཞུ་ད་འདུག་ད་ད་རིང་འདུག་སེ་ད་སྤྱི་ལོ་2025་རེད་བ། འདི་གི་ཡར་སྔོན་གྱི་ད་སོ་སོའི་གི་མི་ཚེ་གི་བརྒྱུད་རིམ་ལ་འདུག་སེ་ད་དུས་ད་ང་རྒྱ་གར་ལུང་པ་2001་གི་ལོ་མཇུག་ལ་སླེབས། སླེབས་ནས་ད་ད་ལྟའི་བར་དུ་ད་ཧ་ལམ་ད་ལོ་24་25་ཙམ་འགྲོ་གི་འདུག་དེའི་ནང་ལོགས་ལ་ད་ལྟ་འདུག་སེ་བསམ་བློ་བཏང་དུས་ན། ཧ་ལམ་དུས་ཚོད་དེ་ག་རེ་ཞུ་དགོས། སོ་སོའི་མི་ཚེ་གི་དུས་ཚོད་དེ་འཕྲོ་བརླག་བཏང་མེད་བསམ་བསམ་འདྲ་བོ་ཞིག་ད་ངས་ག་རེ་ཞུ་གི་ཡིན་ལབ་ན་དཀའ་ངལ་འཕྲད་མ་སོང་ཞུ་གི་ཡོད། ཨ་ནི་དོན་དག་རང་གི་ཐོག་ལ་ཡིན་པ་ཡིན་ན་ཡང་འདི་ང་རང་གི་སྤྲོ་སྣང་རེད་བ། ཨིན་སུ་འགྲོ་གི་རེད་ད། དེ་ཡིན་དུས་ན་སོ་སོ་ལ་ད་ང་རང་ཚོ་སུ་འདྲ་ཞིག་ཡིན་པ་ཡིན་ན་སོ་སོ་ལ་སྤྲོ་སྣང་ཡོད་པ་རེད་བ། སོ་སོ་ལ་འཆར་གཞི་ཡོད་པ། སྤྲོ་སྣང་ཡོད་པ། དེ་འདྲའི་གི་ལས་ཀ་ག་རེ་ཡིན་པ་ཡིན་ན་ཡང་ད་ལྟ་དཀའ་ངལ་འཕྲད་པ་ཡིན་པ་ཡིན་ན་ཡང་ཁོ་རེ་བ་གཅིག་ཡོད་རེད། འོ་ཉི་མ་གཅིག་ལ་དཀའ་ངལ་དེ་སེལ་གི་རེད། ཉི་མ་གཅིག་ལ་སོ་སོའི་དཀའ་ལས་རྒྱག་བྱ་རྒྱུ་གི་ལས་ཀ་དེ་གི་རང་ཙམ་མ་ཟད་སྤྱི་ཚོགས་ལ་ཡང་ཕན་པའི་གི་བྱ་བ་ཅིག་སྒྲུབ་ཐུབ་ཀྱི་རེད་བསམ་པའི་དེ་ཡིད་ཆེས་དང་རེ་བ་དེ་ང་ག་དུས་ནས་ཡོད་བསྡད་པ་རེད། དེ་ཡིན་དུས་ན་དཀའ་ངལ་དེ་ཙམ་འཕྲད་མ་སོང་། མཚམས་མཚམས་ཡང་ད་འདས་པའི་གི་དཀའ་ངལ་འཕྲད་བཞག་རྒྱུ་དེ་ལ་ཅིག་བསམ་བློ་བཏང་དུས་ན་སོ་སོ་ཡང་ད་སོ་སོ་གད་མོ་ཤོར་ཡ་སུ་འདྲ་བོ་ཅིག་མ་གཏོགས་ཅིག་གི་ཡང་ཅིག་དེ་ལ་ཡོད་དཀའ་ངལ་འཕྲད་སོང་ལབ་ནས་ཅིག་གཡུག་བཞག་ཡ་སུ་འདྲ་བོ་དང་ལས་དོན་དེ་ཅིག་བསྐྱུར་བཞག་ཡ་སུ་འདྲ་བོ་ཡིན་ན་ད་མེད། མགོན་པོ་ལགས་ཀྱིས་ད་ལྟ་དཔེ་མཛོད་དེའི་ཐོག་ལ་ཡ་ཅིག་རྒྱབ་ནས་ཅིག་དཔལ་འབྱོར་དང་དེ་འདྲ་གི་རོགས་རམ་བྱེད་མཁན་དེ་འདྲ་ཡོད་ན། རྩ་བའི་དཔེ་མཛོད་ཀྱི་འགྲོ་གྲོན་དེ་ཧ་ལས་ཆེན་པོ་རེད། ད་ང་རང་ཚོ་གི་ཧ་ལས་ཆེན་པོ་རེད། རེད་བ། ད་དཔེ་མཛོད་ཀྱི་འགྲོ་གྲོན་དེའི་ནང་ལོགས་ནས་ཐོག་མའི་གི་ཅིག་ས་བོན་སུ་འདྲ་བོ་ད་ང་རང་གི་བྱས། ཨ་ནི་སྤུན་ཀྱག་བྱས། ད་གཉེན་ཉེ་འབྲེལ་སུ་འདྲ་བོ་བརྒྱུད་ནས་ད་ཐོག་མའི་ཆ་ལ་འདུག་སེ་འགོ་བཙུགས་པའི་གི་རྣམ་པ་རེད། 2020་ལོ་ལ། ད་རིམ་པས་ཅིག་དཔལ་འབྱོར་གྱི་ད་ཅིག་དཀའ་ངལ་ཟེར་ན་རེད། ཅིག་དགོས་མཁོ་འདྲ་བོ་ཅིག་ཡོད་དུས་ན་ཨ་ནི་ཡར་ཞུས་རེད། Tibet Fund། རེད། Tibet Fund ལ་ཞུ་དུས་ན་ཞུ་ལོ་གཅིག་ཙམ་གྱི་རྗེས་ལ་ད་དཔེ་མཛོད་ལ་སྨན་པའི་གི་ད་ཅིག་ག་རེ་ཞུ་དགོས་རེད། དཔལ་འབྱོར་གྱི་རོགས་རམ། ད་ད་ལྟའི་ཆ་ལ་དཔེ་མཛོད་ཀྱི་འགྲོ་གྲོན་དེ་ཧ་ལམ་100%་སུ་འགྲོ་ཡིན་པ་ཡིན་ན། 100%་ནང་ལོགས་ནས་བརྒྱ་ཆ་གི་ཕལ་ཆེར་12་སུ་འགྲོ་ Tibet Fund བརྒྱུད་ནས་རག་བསྡད་པ། ད་གཞན་དག་དེ་སོ་སོ་གི་ག་དུས་ཡོད་ག་དུས་ཡིན་པ་ཡིན་ན་སོ་སོ་ལ་ཅིག་དངུལ་མེད་པ་མ་གཏོགས་ཡོད་པ་ཡིན་པ་ཡིན་ན་དཔེ་མཛོད་ཁང་ལ་དང་དང་བྱེད་རོགས། ད་སྟབས་བདེ་བ་ཅིག་ལ་ང་རང་གི་འདས་པའི་ལོ་ངོ་གཅིག་དང་ཟླ་བ་6་ནང་ལོགས་ལ་ག་རེ་མྱོང་ཚོར་བྱུང་ཞུ་བ་ཡིན་པ་ན་དཔེ་མཛོད་ནང་ལོགས་བཅར་མཁན་མང་པོ། ཨ་ནི་དཔེ་མཛོད་ཀྱི་ཚོགས་མི་གི་ཆ་ཤས་བཞེས་མཁན་ཧ་ལས་མང་པོ་རེད། ཧ་ལས་མང་པོ་རེད། ད་དཔེ་མཛོད་ཀྱི་ཚོགས་མི་གི་དོད་ཅིག་ཡོད་རེད་བ། དོད་དེ་བརྒྱུད་ནས་ད་ཅིག་དཔེ་མཛོད་ནང་ལོགས་ལ་ཅིག་ཡར་རྒྱས་བཏང་ཡ་རེད། སྐབས་སྐབས་དུས་དུས་དུ་བ་ཅིག་ལ་ཡང་དེབ་ཉོ་ཡིན་པ་ཡིན་ན་འདྲ་འདུག་ཨ་ནི་སྐབས་སྐབས་དུས་དུས་ལ་འདི་ལ་བགྲོ་གླེང་ཡིན་ན་རེད། གཏམ་བཤད་ཡིན་པ་ཡིན་ན་རེད། དེ་ཚོ་སྒང་ལ་ཏན་ཏན་ཐུགས་ཕན་གསོ་གི་འདུག་དཔེ་མཛོད་ཀྱི་ཚོགས་མི་གི་དོད་དེ་ཡོང་སྒོ་སུ་འགྲོ་དེ་སོ་སོའི་གི་བསམ་པ་ལས་ལྷག་ཙམ་རེད། གཅིག་དེ་རེད། གཉིས་པ་དེ་ལ་ད་ཕལ་ཆེར་ཟླ་བ་གཉིས་གསུམ་ཅིག་ལ་ཡང་ཅིག་དཔེ་མཛོད་ཀྱི་འགྲོ་གྲོན་ཡིན་པ་ཡིན་ན་དཔེ་མཛོད་ཀྱི་ལས་དོན་དེ་ཚགས་ཚུད་པོ་ཡོང་ཡ་ལ་ནི་སོ་སོ་རང་ཁ་རང་སོ་སོ་འགྲོ། དཔེ་མཛོད་ཀྱི་ནང་ལོགས་ལ་ཚིག་ཇ་ཁང་ཞིག་རེད་བ། ཚིག་ཇ་ཁང་ཞིག་ད་མི་འགྱངས་བར་ད་དེ་སྒོ་ཕྱེ་ཡ་རེད། དེ་སྒོ་ཕྱེ་བ་ཡིན་པ་ཡིན་ན་མ་འོངས་པ་ཅིག་དཔེ་མཛོད་ཀྱི་ཚོགས་མི་གི་དོད་རེད། དེའི་སྒང་ལ་ཨ་ནི་ཚིག་ཇ་ཁང་གི་ཡོང་སྒོ་དེ་དེ་ཆ་ཅིག་འདི་བྱས་པ་ཡིན་པ་ཡིན་ན་བསྡོམས་པ་ཡིན་པ་ཡིན་ན་ནི་དཔེ་མཛོད་ནང་ལ་ཏན་ཏན་མ་འོངས་པ་དཔེ་མཛོད་ནང་ལ་ལས་བྱེད་ལས་ཀ་བྱེད་ནི་མི་གཅིག་མི་གཉིས་གླ་ཡོད་སྒང་ནས་ཅིག་ལས་ཀ་སྤྲད་ཐུབ་ཀྱི་རེད་བསམ་པའི་དེ་སོ་སོ་ཡིད་ཆེས་ཤུགས་ཆེན་པོ་ཡོད། ད་ད་ལྟའི་ཆ་ལ་ད་ལྟ་བར་དུ་སོ་སོ་གཅིག་པུ་རེད། ད་ཅིག་ཞོགས་ཀས་སྒོ་ཕྱེ་དགོས་ན་རེད། དགོང་དག་སྒོ་རྒྱག་དགོས་ཡོད་ཡིན་པ་ཡིན་ན་རེད། ཅིག་དཔེ་མཛོད་ནང་ལོགས་ཅིག་གཙང་མ་བཟོ་ཡ་ཡིན་པ་ཡིན་ན་རེད། མི་ག་ཚོད་སླེབས་པ་ཡིན་པ་ན་ཁོ་ཚོ་ལ་ཅིག་ངོ་སྤྲོད་ཟེར་ན་རེད། ཅིག་ཡོད་རེད་བ། ད་ཅིག་མགོ་ནས་མཇུག་བར་དུ་སོ་སོ་རེད། ཡིན་ནའང་མ་འོངས་པ་འོ་འདུག་སེ་རེད། དཔེ་མཛོད་ཀྱི་འགྲོ་གྲོན་ཟེར་ན་ཡོང་སྒོ་ཟེར་ན། ནི་ཡང་སྐབས་བབ་དུས་དེ་ལ་ཡང་ཅིག་ཨེ་འདྲ་ཞིག་ཡོད། དཔེ་མཛོད་ཀྱི་མཐུན་རྐྱེན་ཞུ་དགོས་ར། དེ་མ་ཡིན་པའི་གི་ད་དཔེ་མཛོད་ཀྱི་ཚོགས་མི་རེད། དཔེ་མཛོད་ཀྱི་ཚིག་ཇ་ཁང་རེད། དེ་མ་ཡིན་པའི་གི་དཔེ་མཛོད་ཀྱི་ཡོང་སྒོ་གཅིག་ག་རེ་ཡོད་ཞུ་བ་ཡིན་པ་ན་འདས་པའི་ཟླ་བ་གསུམ་བཞིའི་ནང་ལོགས་ལ་འདུལ་བ་ལ་དཔེ་མཛོད་ནང་ལོགས་ལ་ཕྱི་རྒྱལ་ནས་ཡིན་པ་སློབ་ཕྲུག་དེ་འདྲ་ཚན་པ་ཚན་པ་དེ་འདྲ་ཅིག་ལྷོ་ཀོ་རི་ཡ་ནས་ལས་རྒྱུ་བྱུང་། ཚན་པ་དེ་འདྲ་མི་འདྲ་མི་འདྲ་གསུམ་བཞི་དེ་འདྲ་ལས་བྱས་ནས་ཨ་ནི་ཅིག་ཡང་ཅིག་དེ་གི་ཉེ་འབྲེལ་གྱི་རྡ་རམ་ས་ལ་ཁུལ་གྱི་ཉེ་འབྲེལ་ལ་ཡ་ཁོང་ཚོ་ཅིག་ལྟ་སྐོར་ཁྲིད་ཡ་དང་ཅིག་ངོ་སྤྲོད་བྱེད་ཡ་དང་ཚོགས་པ་ཡིན་ན་རེད། ཅིག་མདོ་ལ་ག་འདྲ་ཞིག་ཡིན་པ་ཡིན་ན་ཅིག་རྒྱ་གར་ཕྱོགས་བོད་པ་རྒྱ་གར་ད་ཅིག་མདོ་ལ་འགྲེམས་སྟོན་ཁང་དང་ཅིག་ག་འདྲ་འགྲོ་ཞིག་ཡིན་པ་ཡིན་ན་ཁོང་ཚོ་ལ་ཅིག་ལྟ་སྐོར་འགྲོ་ཞིག་ཁྲིད་པའི་གི་ཡང་ཅིག་དོད་སུ་འགྲོ་ཡོང་སྒོ་སུ་འགྲོ་བྱོས་ར། དེ་ཡང་དཔེ་མཛོད་ཀྱི་འདས་པའི་དུས་ནང་ལོགས་ལ་ཚར་གསུམ་བཞི་དེ་འདྲ་བྱེད་རྒྱུ་བྱུང་། མ་འོངས་པ་ཡིན་པ་ཡིན་ན་དེ་མུ་མཐུད་ནས་དཔེ་མཛོད་ཀྱི་མཐུན་རྐྱེན་སུ་འགྲོ། ཨ་ནི་ཕྱོགས་གཞན་ཞིག་ནས་བསམ་བློ་བཏང་ན་ཅིག་སྟོང་པ་མིན་ཅིག་ཡོང་སྒོ་སུ་འགྲོ་ཅིག་ཡོང་གི་འདུག་ཡིན་པ་ཡིན་ན་ཡང་ལོ་རྒྱུས་དཔེ་མཛོད་ཁང་འདི་གི་མགོན་པོའི་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་གི་དམིགས་ཡུལ་དེ་ཚོང་རྒྱག་ཡ་དེ་འདྲ་ཁེ་མ་རེད། དཔེ་མཛོད་དེ་ད་བརྒྱ་ཆ་མ་སོང་ན་བརྒྱ་ཆ་75་དེ་དཔེ་མཛོད་སྒང་ལ་ཕོ་ཀ་སི་སྤྲད་ཀྱི་རེད། ད་འདི་མ་འོངས་པ་རང་ཁ་རང་གསོ་བྱེད་ལ་དཔེ་མཛོད་ཀྱི་ཚོགས་མི་གི་ཆ་རྐྱེན་འདྲ་བོ་ཞིག་ངས་བཟོས་བཞག་ཡོད་རེད། ད་མི་འགྱངས་བར་དཔེ་མཛོད་ཀྱི་ཚིག་ཇ་ཁང་ལས་ཀྱི་རེད་བ། ད་དེ་དང་འབྲེལ་བྱས་ནས་ད་རང་ཁ་རང་གསོ་ཟེར་ན་རེད། མ་གཞི་འདི་དཔེ་མཛོད་ཀྱི་ས་ཆ་འདི་དཔེ་ཡག་པོ་རེད། ང་དེ་ག་རེ་ཞུ་དགོས་རེད། དེ་ཡར་ལ་རེད། དཔེ་མཛོད་ཁང་དེ་ང་ཟླ་བ་ཟླ་བ་ཁང་གླ་སྤྲད་དགོས་ཀྱི་རེད། དེ་ཁང་གླ་དེ་ཙམ་ཆེན་པོ་མ་རེད། ཆུང་ཆུང་རེད། ཆུང་ཆུང་སུ་འགྲོ་དགོས། ད་ཡིན་ན་ཡང་དཔེ་མཛོད་དང་འབྲེལ་ནས་ལས་དོན་མང་པོ་ཞིག་སྤེལ་དགོས་འདུག་ན་མ་འོངས་པ་དེའི་སྒང་ལ་འགྲོ་ཅིག་སྐབས་བབ་དུས་དུས་ལ་ཡང་འགྲོ་གྲོན་གྱི་འདང་མ་འདང་དེ་འདྲ་ཡོང་སྲིད་པ་རེད་མ་གཏོགས་ཅིག་སྤྱིར་བཏང་གི་དཔེ་མཛོད་ཀྱི་རྒྱུན་ལྡན་གྱི་ཅིག་འགྲོ་གྲོན་བྱོས་ར་དེ་ཆེན་པོ་མ་རེད། ལགས། ལགས་སོ། ད་ད་ལོ་ཡིན་པ་ཡིན་ན་གོང་ས་མཆོག་ལོ་90་ལ་སོན་གྱི་ཡོད་རེད། ཨ་ནི་དེ་བཞིན་གྱི་ད་ང་ཚོ་འདི་ལོ་ཡིན་ན་ཨ་ནི་དགུ་སྟོན་སྲུང་བརྩི་ཞུ་གི་ར། ཨ་ནི་དེ་དང་འབྲེལ་ནས་ཅིག་དཔེ་མཛོད་ཁང་འདི་ཉིད་ཀྱི་ཅིག་འཆར་གཞི་འདྲ་བོ་དང་དེ་འདྲ་ག་རེ་ཡོད་ན། ད་ལོ་འདུག་སེ་རེད་ཤག་ད་ངེད་ཀྱི་དེ་ག་རེ་ཞུ་དགོས་རེད། འདས་པའི་གི་ད་གོང་ས་མཆོག་གསུང་རྩོམ་འགྲེམས་སྟོན་ལོ་མང་པོ་བྱས་པ་རེད་བ། དེ་དང་འབྲེལ་བྱས་ནས་ངོ་མ་དེ་གོང་ས་མཆོག་དགུང་ལོ་80་ཕེབས་པའི་གྱ་སྟོན་སྐབས་སུ་གོང་ས་མཆོག་གི་གསུང་རྩོམ་དེ་འགྲེམས་སྟོན་ཞིག་བྱེད་རྒྱུ་བྱུང་རེད། སྐབས་དེ་དུས་ད་འདི་རེད། ཚོགས་པ་དེ་མདོ་སྨད་ཆོལ་ཁ་གི་ངོས་ནས་གྱ་སྟོན་གོ་སྒྲིག་ཞུས་རེད་བ། སྐབས་དེ་དུས་གཙུག་ལག་ཁང་གི་འདུ་ཁང་ནང་ལོགས་ལ་གོང་ས་མཆོག་གསུང་རྩོམ་འགྲེམས་སྟོན་ཅིག་བྱས་རེད། ད་ད་ལྟ་གོང་ས་མཆོག་དགུང་ལོ་90་ཕེབས་པ་འདི་ལ་སླར་ཡང་མི་མང་ལ་དེ་ལས་གཞི་རྒྱ་ཆེ་བའི་གི་དེ་ཡང་སྐུ་མདུན་གྱི་གསུང་རྩོམ་དང་འབྲེལ་བྱས་ནས་གསུང་རྩོམ་དེ་ཡང་ཅིག་སྣ་འཛོམས་རང་བཞིན་གྱི་དཔེར་ན་གོང་ས་མཆོག་གི་གསུང་རྩོམ་ཙམ་མ་ཡིན་པ་གོང་ས་མཆོག་དང་འབྲེལ་བའི་གི་གསུང་རྩོམ་དེ་ཡང་སྐད་རིགས་ད་འདི་མི་འདྲ་བ་མང་པོ་ཞིག་ནང་ལ་ གནས་བསྡད་པ་དེ་ཆ་ཚང་ཞིག་གང་ཐུབ་ཐུབ་ད་ཧ་ལམ་བརྒྱ་ཆ་80་ད་རེ་བ་འདྲ་བོ་ཡོད། ཆ་ཚང་ཅིག་བསྡུ་རུབ་བྱས་ནས་མི་མང་ལ་ཡ་སྒོ་སྟོན་སྐབས་སུ་ཕལ་ཆེར་སྤྱི་ཟླ་6་པ་གི་ག་དུས་ཡིན་ན་ཅིག་རེད། ཟླ་མཇུག་དུ་བ་ཞིག་ལ་གཅིག་བྱས་ན་སྤྱི་ཟླ་7་པ་གི་ཚེས་1་ནས་ད་གང་རུང་ཅིག་ཡིན་པ་ཡོད། འོ་དེ་ལ་ཡ་ཡང་འགྲེམས་སྟོན་བྱེད་ཀྱི་ཅིག་འདི་ཡོད་རེད། འཆར་གཞི་ཡོད་རེད། ལགས་སོ་ལགས། ད་དཔེ་མཛོད་འདི་དང་འབྲེལ་ནས་ཅིག་མ་འོངས་པའི་འཆར་གཞི་དེ་འདྲ་ག་འདྲ་ཡོད་ན། ཅིག་ལས་འཆར་དེ་འདྲ་མ་འོངས་པ། དཔེ་མཛོད་དང་འབྲེལ་ནས་ད་མ་འོངས་པ་ད་ལོ་གི་ལོ་འདི་གི་ལོ་མཇུག་ལ་ཆ་མཚོན་པ་ཡིན་ན། 2025་གི་ལོ་མཇུག་ལ་ཆ་མཚོན་པ་ཡིན་པ་ཡིན་ན། International Tibetan History Book Festival ལབ་ནས་འདི་སྔ་མོ་ནས་ཡང་འཆར་གཞི་ཡོད་བསྡད་པ་ཞིག་རེད། སྐབས་དེ་དུས་ད་ཅིག་ག་རེ་ཞུ་དགོས་རེད། ལོ་རྒྱུས་དུས་སྟོན་གྱི་ཉིན་མོ་འདི་ལ་ཧ་ལམ་ད་ཕལ་ཆེར་བདུན་ཕྲག་གཅིག་ནང་ལ་བྱེད་འཆར་གཞི་ཡོད། སྐབས་དེ་དུས་ད་བོད་ཀྱི་ད་ཆབ་སྲིད་ལོ་རྒྱུས་ཡིན་ན་རེད། བོད་ཀྱི་རིག་གཞུང་ལོ་རྒྱུས། བོད་ཀྱི་ཅིག་སྒྱུ་རྩལ་གྱི་ལོ་རྒྱུས། བོད་དང་འབྲེལ་བའི་གི་ལོ་རྒྱུས་ཀྱི་ཅིག་དེབ་ཅིག་ཡོད་རེད་བ། དེབ་དེ་སྡེ་ཚན་བྱེ་བྲག་ད་ད་ལྟ་ཞུ་བ་ནང་བཞིན་ཆབ་སྲིད་ལོ་རྒྱུས། དཔལ་འབྱོར་ལོ་རྒྱུས། ཁོར་ཡུག་ལོ་རྒྱུས། བུད་མེད་ཀྱི་ལོ་རྒྱུས། སྐྱེས་བུ་དམ་པའི་ལོ་རྒྱུས། Intellectual History Book རེད་བ། ཨེ་འདྲ་སུ་འགྲོ་སྡེ་ཚན་16་སྒང་ལ་ཅིག་བྱེ་བྲག་གི་དེབ་དེ་ཡོད་བསྡད་པ། དེ་ཡང་མང་ཆེ་ད་དབྱིན་ཇི་སྒང་ལ་རེད་བ། དེ་བསྡུ་རུབ་ཅིག་བཟོས་བྱས་ནས་ད་ཅིག་ལོ་རྒྱུས་དུས་སྟོན་ཅིག་གོ་སྒྲིག་ཞུ་ཡ་ཡིན། ད་དེ་ད་ལོ་ཕལ་ཆེར་ད་2025་གི་ལོ་མཇུག་དེ་ལ་ངེད་ཀྱི་རེ་བ་རྒྱག་བསྡད་ཡོད། ཞུ་ཐུབ་ཀྱི་རེད་བསམ་པའི་དེ་གཅིག་རེད། ཨ་ནི་མ་འོངས་པ་དཔེ་མཛོད་དང་འབྲེལ་ནས་གཞི་རིམ་སློབ་གྲྭ་ཁག་ལ་ཅིག་བོད་ཀྱི་རིག་གཞུང་ངོ་བོ་ཨེ་འདྲ་སྒང་ལ་ཅིག་སྐབས་འགའ་དུས་དུས་ལ་ཡང་འགྲེམས་སྟོན་གྱི་རྣམ་པ་སུ་འགྲོ། སྐབས་འགའ་དུས་དུས་ལ་ཡང་ཅིག་གཏམ་བཤད་སུ་འགྲོ། ཨེ་འདྲ་གི་ཨེ་འདྲ་སྤེལ་གྱི་ད་དེ་ལོ་གཅིག་རེའི་མཚམས་ལ། ལོ་གཅིག་གི་ནང་ལོགས་ཀྱི་ལས་དོན་རེད་བ། ཨ་ནི་ལོ་གཉིས་གཉིས་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། དེ International Tibetan Historical ཅིག International Tibetan Historical Conference འགྲོ་ཡོད། ཨེ་འདྲ་ལོ་གཉིས་རེ་གཉིས་རེའི་མཚམས་ནས་ཅིག་ལོ་རྒྱུས། བོད་ཀྱི་ལོ་རྒྱུས་དེ་སྒྲོམ་གཞི་མ་སོང་དང་ཅིག་བརྗོད་གཞི་མ་སོང་དེ་བཞག་བྱས། དེ་དང་འབྲེལ་བྱས་ནས་ད་བོད་ཀྱི་རིག་གཞུང་དང་བོད་ཀྱི་ཆོས་དང་བོད་ཀྱི་ད་ཅིག་ཡུལ་སྲོལ་གོམས་གཤིས་ལ་སོགས་པ་ཨེ་འདྲ་བྱས་ནས་ད་དེ་ཚོགས་ཆེན་སུ་འགྲོ་ཡོད། ལོ་གཉིས་རེ་གཉིས་རེའི་མཚམས་ནས་གཅིག་གཅིག་ད་དཔེ་མཛོད་ཀྱི་མིང་ཐོག་ནས་གོ་སྒྲིག་ཞུ་ཡ་འདི་མ་འོངས་ལས་འཆར་རེད། དཔེ་མཛོད་ཀྱི་མིང་ཐོག་ནས་ད་མ་འོངས་པ་ལས་དོན་ག་རེ་ཅིག་སྤེལ་གྱི་ཡིན་བསམ་པ། ད་འདིའི་ཆ་ལ་སོ་སོའི་བསམ་བློ་ནང་ལོགས་ལ་གྲ་སྒྲིག་ཟེར་ན་རེད། འཆར་གཞི་ཟེར་ན་རེད། ཅིག་ཡོད་བསྡད་པ་དེ་འདི་རེད། ད་ང་ཚོས་དེ་རིང་ལས་རིམ་འདིའི་ཐོག་ལ་ཡང་དྲི་བ་ད་ག་རང་ཡིན། ཨ་ནི་མགོན་པོ་ལགས་ཀྱིས་ཅིག་ང་ཚོས་དྲི་བ་བཏང་ང་ལྷག་དེ་འདྲ་དང་ཨ་ནི་གསུང་བའི་ལས་བ་དེ་འདྲ་ཡོད་ན་གསན་གཟིགས་གནང་མཁན་ཡོངས་ལ། དཔེ་མཛོད་ཁང་དེ་བཙུགས་དགོས་ཡ་གི་སྤྱི་བཏང་གི་དགོས་པ་གཉིས་ཡོད། གཅིག་དེ་ག་རེ་ལབ་ན། དེབ་ཀློག་ཡ་གི་གོམས་གཤིས་དེ་བསྐྲུན་ཡ། གོམས་གཤིས་དེ་བསྐྲུན་བྱས་ནས་དེབ་ཀློག་གི་གོམས་གཤིས་དེ་བསྐྲུན། དེ་ཁོར་ཡུག་དེ་བརྒྱུད་ནས་ཁོར་ཡུག་ཅིག་ཆགས། ཁོར་ཡུག་དེ་བརྒྱུད་ནས་སླར་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཡང་མི་སྣ་མང་པོ་ཅིག་ག་རེ་ཞུ་དགོས་རེད། ཤེས་ཡོན་ལྡན་པའི་མི་སྣ་མང་པོ་ཅིག་བསྐྲུན་ཡ། གསོ་སྐྱོང་བྱེད་ཡ། དེ་དགོས་པ་གཅིག་རེད། དགོས་པ་གཉིས་པ་དེ་དོན་དམ་པའི་ཤེས་ཡོན་དེ་ངོ་སྤྲོད་བྱེད་ཡ། ད་དོན་དམ་པའི་ཤེས་ཡོན་དེ་ང་རང་ཉིད་ཆ་མཚོན་པ་ཡིན་ན། ངས་ད་ལྟ་གོང་ཞུས་པ་ནང་བཞིན་རེད། སློབ་སྦྱོང་གི་ཤེས་ཡོན་ཐོབ་པའི་གི་དགོས་པ་གཙོ་བོ་དེ་འགན་འཁྲི་རེད། རེད་བ། ག་རེ་ཡིན་པ་ཡིན་ན། འགན་འཁྲི་གི་ངོ་བོ་ག་རེ་ག་འདྲ་འདྲ་ཞིག་ཡིན་པ་ཡིན་ན། གང་ལྟར་འགན་འཁྱེར་ཡ་རེད། འགན་འཁྲི་གི་བསམ་བློ་དེ་ལས་ལ་ངས་ག་རེ་ཞུ་དགོས་ལབ་ན། དོན་དམ་པའི་ཤེས་ཡོན་ལ་ང་ཚོས་བསམ་བློ་ཞིག་བཏང་དགོས་འདུག་དྲན་དགོས་རེད། སྤྱིར་བཏང་གི་ཤེས་ཡོན་ཙམ་མ་ཡིན་པ་བྱས། དོན་དམ་པའི་ཤེས་ཡོན། རེད་བ། Real Education། ད་ངེད་ཀྱི་Real Education དེ་ག་རེ་ཚོར་དགོས་ལབ་ན། སོ་སོའི་ལོ་རྒྱུས་ཀྱི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ལོ་རྒྱུས་དེབ་ཀློག་དགོས་འདུག་ལོ་རྒྱུས་དེབ་ནང་ལོགས་ནས་སྐྱེས་བུ་དམ་པའི་ལོ་རྒྱུས་དེབ་ཀློག་དགོས་འདུག Intellectual ཡོད། Scholar དེ་འདྲ་དེབ་དེ་ཀློག་ཡིན་པ་ན་ཁྱེད་རང་གི་བསམ་བློ་ཟེར་ན་རེད། ཁ་ཕྱོགས་ཟེར་ན་རེད། ཨ་ནི་འགན་འཁྲི་ད་ཕྱོགས་གང་ཅིའི་ཐད་ནས་ད་ལམ་ཁ་མ་སོང་ན་ཅིག་ལམ་ཁ་ཡག་ག་ཅིག་ལ་ཁྲིད་ཀྱི་རེད། ཁྲིད་ཐུབ་ཀྱི་རེད། ཁྲིད་ཀྱི་རེད་བསམ་པའི་ད་སོ་སོ་ལ་ཡིན་པ་ཡིན་ན་དེ་ག་དུས་ན་དེ་རེད། གང་དྲན་པ་དེ་དེ་རེད། ད་གང་དྲན་པ་དེ་ད་གོ་སྐབས་བྱུང་ན་མི་ལ་ད་རང་བསླབ་བྱ་སུ་འགྲོ་མ་རེད། སློབ་གསོ་སུ་འགྲོ་དེ་འདྲ་མ་རེད། ད་ཅིག་ཅི་འདྲ་མི་འདྲ་ནམ་རྒྱུན་མི་ལ་ཡང་ཞུ་བསྡད་དགོས། དེ་འདུག་ན་ང་ཚོ་གི་དེབ་ཀློག་ང་ཚོ་མ་འོངས་པ་ཡིན་པ་ན་བོད་པ་མི་ལ་དེ་འདྲ་ཕྱི་མི་རིགས་སུ་འདྲ་ཞིག་ཡིན་པ་ན་བོད་པ་མི་ལ་རྣམ་དཔྱོད་འདུག་ལབ་ཡ་ཅིག་ཤེས་ཡོན་སློབ་སྦྱོང་འདུག་ལབ་ཡ་ཅིག་ག་རེ་ཡིན་པ་ན་མགོ་ཚོས་འདུག་ལབ་ཡ་ཅིག་ཨེ་འདྲ་ཅིག་གི་ག་རེ་ཞུ་དགོས་རེད། ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་པ་ཡིན་ན། ད་དེ་བསྐྲུན་ཡ་ལ་ང་ཚོ་མི་རེ་ངོ་རེ་ནས་རིག་པ་སྒྲིམ་དགོས་ཀྱི་རེད། འགན་འཁྱེར་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད། དེབ་ཀློག་དགོས་ཀྱི་རེད། ད་མཐའ་མ་དེ་ཡང་བསྐྱར་དེབ་ཀློག་དགོས་ཀྱི་འདུག་ང་ཚོ། ལགས་སོ་ལགས་སོ། སུ་འདྲ་ཞིག་ཡིན་པ་ཡིན་ན་དེབ་ཀློག་རེད་བ། འདུག་སེ་ལགས་སོ། ལགས་སོ་ལགས། ང་ཚོས་དེ་རིང་དྲི་བ་བཏང་ཡ་ད་ག་རང་ཡིན། ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ། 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 དེ་རེད། ད་སྡེ་ཚན་འདི་འགྲོ་ཡིན་པ་ནི་དམིགས་བསལ་རེད། ད་ངེད་ཀྱི་ད་ནི་ཆ་ལ། སྐུ་མདུན་གྱི་ཕྱག་དཔེ་ར་ཆ། སྐུ་མདུན་ད་གར་ཤོག་སྐུ་ཕྲེང་11་གི་གསུང་རྩོམ་བྱས། ད་འདི་ཕྱོགས་ལ་དེ་སྲིད་དོ། འདི་ཡང་འདི་བཀའ་འགྱུར་གྱི་ཤག་ཤག་ཡོད། རེད། དཔེ་མཛོད་ནང་ལ་ཡོད། རེད། འདི་ཡང་ཅིག་ལག་པ་འཆང་ན་འཆང་དེའུ་དམིགས་བསལ་གྱི་གཞོན་དེང་སང་ཡང་གར་ཤོག་གཞོན་སྐྱེས་ནང་ལ་ཡང་གློག་བརྙན་དེ་འདྲ་ཡོད། རེད། ནི་འདི་འདི་ཕྱོགས་དེ་ཡང་གོང་ས་མཆོག་དང་འབྲེལ་བའི་གི་ཅིག་གོང་ས་སྐུ་ཕྲེང་ན་རིམ་ཡོད་དང་འབྲེལ་བའི་གི་དེབ། ད་སྡེ་ཚན་འདི་ཏིས་དམིགས་བསལ་སུ་འགྲོ་ཆེ་རེད། ད་གཞན་འདི་ཕྱོགས་ཕ་ཕྱོགས་དེ་ཕྱོགས་འདི་འགྲོ་ཡིན་པ་ཡིན་ན་ད་འདི་ཆ་ལ་ངེད་ཀྱི་དེབ་ཚང་མ་ཅིག་གར་ཞུ་བ་ད། སོ་སོ་ཉི་མ་ཉི་མ་དེབ་མང་པོ་ཅིག་ལས་བསྡད་དུས་ན་ཡང་ཅིག་འཁྲུག་འགྲོ་གི་འདུག་ལྷག་པར་དུ་ཡང་མི་འགའ་ཞིག་དེབ་ལས་ཀ་བྱེད་མཁན་ཡིན་པ་ཡིན་ན་དེ་ད་སོ་སོ་གཅིག་པོ་ཡིན་དུས་ན། ཉི་མ་ཉི་མ་མི་མང་པོ་ལས་དེབ་གསུམ་བཞི་བཏོན་ཏེ་ཅོག་ཙེ་སྒང་ལ་བཞག་ནས་ཡང་ཕར་བཞག་ཚུར་བཞག་དེ་ཅིག་ཡོད། དེ་ཡིན་པ་ཡིན་ན་ཡང་དཀར་ཆག་ད་ལྟའི་ཆ་ལ་བཟོས་མེད། ད་དེ་ཕྱོགས་ལ་ཡོད་དེ་ཚང་མ་ཅིག་ཏིག་ཏིག་འགྲོ་བཏང་ཡོད། ཅིག་འཛམ་གླིང་ལོ་རྒྱུས་རེད། རྒྱ་གར་ལོ་རྒྱུས་རེད། ཨ་ནི་ཧི་མ་ལ་ཡའི་ལོ་རྒྱུས་དེབ་དེ་འདྲ་མཉམ་པོ་བཞག་བཞག་ཡོད་རེད། མགོན་པོ་ལགས་ཀྱིས་ད་ལྟ་འདི་དཔེ་མཛོད་བཙུགས་ནས་གཞི་ནས་འདོད་བློ་ཁེངས་ཤེས་བཟོ་ར་བརྗོད་ར། དེ་ག་རེ་བྱུང་ཡོད་མེད་ད་ཅིག་ད་ལྟ་བར་དུ་ད། ལོ་གཅིག་དང་ཕྱེད་ཀའི་ནང་ལ་དཔེ་མཛོད་ཁང་དེ་ལ་ཡ་ཅིག་མི་གི་བསྔགས་བརྗོད་གནང་སྟངས་རེད། མི་གི་རྒྱབ་སྐྱོར་བྱེད་སྟངས་རེད། མིའི་བསྟོད་བསྔགས་བྱེད་སྟངས་དེ་འདྲ་ཡང་ག་འདྲ་འདྲ་བོ་བྱུང་ན། དཔེ་མཛོད་ད་སྒོ་ཕྱེ་ནས་ལོ་གཅིག་དང་ལྷག་ཙམ་འགྲོ་གི་རེད། འདི་ལ་ཡང་འདི་ཡོད་རེད། ག་རེ་ཟ། Recognition ར། Recognition letter ཁ་ཤས་ཤིག་ཡོད་རེད་དཔེ་མཛོད་ཁང་། འོ་དེ་དེ་ཚོ་ཡིན་ཟེར་ར། འདི་རེད་དེ། དེ་སྐོར་ལ་དུ་དུས་སོང་ཅི། འདི་ང་ལོག་མེད་ར། ད་འདི་ག་རེ་ཟ། ད་ནི་འདི་ཕོ་བྲང་ནས་གནང་རྒྱུ་ཅིག་རེད་དོ། ག་འདི་ཕོ་བྲང་ཡིན་ཟེར། Office of འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད་ཤག་རེད། སྤྱི་འཐུས་ལྷན་ཚོགས་ཀྱི་འདི་རྡ་ས་བོད་མིའི་ས་གནས་འགོ་འཛིན་ལས་ཁུངས། ལགས་སོ།